ད། མགྱོགས་པོ་མགྱོགས་པོ་མེད་ད་ག་ལེ་ད། གཅིག་གཉིས་གསུམ། ན་མོ་གུ་རུ། བཛྲ་གོ་ཁ་ཡ། བླ་མ་མཆོག་དང་དབྱེར་མེད་པའི། འཇམ་དཔལ་དབྱངས་ལ་གུས་བཏུད་ནས། ཐེག་དམན་ལེགས་བཤད་སྒྲུབ་པའི། སྙིང་པོ་མདོར་བསྡུས་བཤད་པར་བྱ། དབྱངས་ཀྱི་བྱ་བ་གསལ་པོར་རིག། བྱེད་པ་ཨི་ཨུ་ཨེ་ཨོ་བཞི། གསལ་བྱེད་ཀ་སོགས་ 30། ག་ང་ད་ན་འ་མ་འ། ར་ལ་ས་རྣམས་རྗེས་འཇུག་ 10། ད་དང་ས་ནི་རྗེས་འཇུག་སྟེ། ད་ནི་ན་ར་ལ་གསུམ་དང་། ས་ནི་ཀ་ང་ག་མ་དང་། ག་ད་ག་ལ་བ་མ་ཉིས། གོ་ངོ་དོ་ནོ་དོ་མོ་ལོ་མོ། སོ་དོ་ལོ་སོ་དོ་ལ་དོ་སྟེ། རྫོགས་ཚིག་ད་དུ་རྗེས་ཀྱང་བྱ། ད་གྱུར་དོ་དང་མཐའ་མེད་འོ། གཞན་རྣམས་མིང་གཞི་རྗེས་མཐུན་སྦྱར། སུ་རུ་རུ་ནི་ར་ལ་དུ། ལ་དུ་རྣམ་པ་དྲུག་ཡིན་ཏེ། རྣམ་དབྱེ་གཉིས། རྣམ་དབྱེ་གཉིས་བཞི་ལྡན་པ་དང་། དེ་ ཉིད་ཚེ་སྐབས་རྣམས་ལ་འཇུག། ས་སུ་ཀ་པ་ད་དུ། ང་ད་ན་མ་ན་ལ་དུ། ཨ་དུ་མཐའ་མེད་ཨི་ཨུ་གི་གི་ཞི་བའི་ཡི་ལྔ་པོ། རྣམ་དབྱེ་དྲུག་པ་འབྲེལ་སྒྲ་བཞི། དེ་རྣམས་ས་མཐའ་ལྡན་ན་ནི། རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ། སྦྱོར་ཚུལ་ན་མ་ང་ར་ལ་དུ། ལ་བ་ས་ཀྱི་ཀ་ན་ནི། ཨ་དང་མཐའ་མེད་ཨི་དང་ཨུ། སྦྱོར་ཡོ་འ་གསུམ་རྗེས་འཇུག་སྟེ། ག་ད་བ་ས་གསུམ་ཀ་ན། ང་ན་ང་ར་ལ་ར་ཡ། ཨ་དང་མཐའ་མེད་ཨི་དང་ཨུ་དང་། ཏེ་དེ་ཏེ་གསུམ་མཐའ་བཅས་ཏེ། ན་ར་ལ་ས་དྲུག་སྒྲ་སྟེ། ད་དེ་ག་ང་བ་མ། མཐའ་མེད་རྣམ་པ་ལྔ་སྟེ་གོ། གོ་ངོ་དོ་ནོ་དོ་མོ་ལོ། ལོ་ལོ་སོ་དོ་རྗེས་མཐུན་ཏེ། སྦྱོར་ཚུལ་ལ་ཚེ་སྐབས་དུ་འཇུག། ར་རུ་འི་ཡི་འོ་ཡོ་ནོ། ཀོ་བ་མི་ཀོ་ཀུ་འི་ཀུའི། ཨོ་འུ་འོ་ཨོ་གི་གོ་མཐུན་ཏེ། མེ་དང་ཡེ་བ་ཡེ་ཏེ་ཡི། ནེ་ནེ་ཆུ་གུ་ག་དེ་ཏེ། ཆུ་གུ་བི་ལ་གང་ཆ་ཏེ། རིང་ཚད་ག་ནི་མི་དེ་ནེ། འདོད་ལ་ནི་ར་གོ་མཐུན་འཇུག། ཀེ་དང་ཀ་ཡི་འབྲེལ་སྒྲ་སྟེ། མཐའ་ཅན་མིང་གཞི་ཐོག་མར་སྦྱོར། ཨོ་ཡ། ཐུགས་རྗེ་གནང་། དཔེ་ཡག་པོ་དཔེ་ཡག་པོ། ཡ། ད་ང་ཚོ་ག་རེ་བྱས་ཟིན། ཁ་སོ་འདི་མ་གཏོགས་འགྲོ་ཡིན་པ། ཁ་སོ་ང་ཚོ་འདི་ཀློག་རེད་མ་རེད། རེད། ར། ཁ་སོ་ང་ཚོ་འདི་ཀློག་དུས་སྐབས་སུ་ག་རེ་བྱས་རེད་ཟེར་ན། འདི་ནང་ལོགས་ལ་རྒན་ལགས་ཀྱིས་ཁ་སོ་བཤད་དུས་སྐབས་སུ་རྟེན་གྱི་གཙོ་བོ་འཕགས་པ་སྤྱན་རས་གཟིགས་དང་ལོ་ཀེ་ཤྭ་ར། སྐུ་གདུང་མཆོད་རྟེན། སྐུ་གདུང་ལྷ་ཁང་། ཨ་ནི་ཆོས་རྒྱལ་སྒྲུབ་ཕུག་སོགས་ག་པར་ཡོད་རེད་ཟེར་ན། པོ་ཏཱ་ལ་གི་ནང་ལོགས་ལ་ཡོད་རེད། གོ་སོང་། གོ་སོང་། གོ་སོང་ཨ། ཨ་ནི་དེའི་ནང་ལོགས་ལ་ཨ་ནི་སྐུ་གདུང་མཆོད་རྟེན་ཟེར་ན་ག་རེ་རེད་ཟེར་ན། གོང་ས་མཆོག་སྐུ་ཕྲེང་ལྔ་ག་རེ་ཟ། ལྔ་པ་བདུན་པ་བརྒྱད་པ་དེ་ཚོ་གི་ཨ་ནི་གཟུགས་པོ་གི་མཆོད་རྟེན་བཟོ་རྒྱུ་གི་ཨ་ནི་མཆོད་རྟེན་དེ་ཚོ་ཡོད་རེད། གོ་སོང་། ཨོ་གོ་སོང་། ཨོ་དེ་ཚོ་ལ་སྐུ་གདུང་ཟེར་རེད། སྐུ་གདུང་ལྷ་ཁང་། དེ་ཚོ་བཞག་ས་ཁང་པ་དེ་ལ་སྐུ་གདུང་ལྷ་ཁང་རེད། ཨ་ནི་ཆོས་རྒྱལ་སྒྲུབ་ཕུག་ཟེར་ན་ཆོས་རྒྱལ་སྲོང་བཙན་སྒམ་པོ་གི་ཨ་ནི་སྒམ་རྒྱག་ས། ཆོས་རྒྱལ་སྲོང་བཙན་སྒམ་པོ་གི་ཨ་ནི་ཆོས་བྱེད་ས། ཨ་ནི་དེ་འདྲའི་ཁང་པ་ཅིག་ཡོད་རེད། དེ་ལ་ག་ལབ་རེད། ཆོས་རྒྱལ་སྒྲུབ་ཕུག་གོ་སོང་། གོ་སོང་། ཨོ་ཡ། གོ་སོང་། ཨ་ནི་དེ་མ་ཡིན་པའི་གི་ལྷ་ཁང་མང་པོ་ཡོད་རེད། ད་དེའི་ནང་ལོགས་ལ་པོ་ཏཱ་ལ་གི་ནང་ལོགས་ལ་ལྷ་ཁང་གཅིག་པོ་རེད་པས། ལྷ་ཁང་གཅིག་པོ་མ་རེད། ད་ལྟ་དེ་ན་ག་རེ་ཡོད་རེད་ལབ་སོང་། བོད་རྒྱལ་ཁབ་ཀྱི་ལས་ཁུངས་ཆེ་ཁག་ཡོད་རེད། བོད་རྒྱལ་ཁབ་ཀྱི་ལས་ཁུངས་ཆེ་ཁག་ཨ་ནི་ལས་ཁུངས་ཟེར་ན་ག་རེ་ཡིན་པ། བོད་སྐད་ཀྱི་ནང་ལོགས། ཨོ་ཕིས། ཨོ་ཕིས་ཡ། ཨོ་ཕིས་ལ་ར། ཨ་ནི་བོད་ཀྱི་རྒྱལ་ཁབ་ཀྱི་ཨ་ནི་ལས་ཁུངས་ཆེ་ཁག་ཚོ་ཡོད་རེད། ད་ལྟ་འདྲ་བོ་ཡིན་ད། ད་ལྟ་འདྲ་བོ་ཡིན་ན་བོད་རྒྱལ་ཁབ་ཀྱི་ལས་ཁུངས་ཆེ་ཁག་ཚོ་ག་པར་ཡོད་རེད། རྒྱ་གར་ལ། རྒྱ་གར་ག་པ་ལ་ཡོད་རེད། རྒྱ་གར། རྒྱ་གར་ག་པ་ལ། རྡ་རམ་ས་ལ་རེད། རྡ་རམ་ས་ལ། གོ་སོང་ཨ། རྡ་རམ་ས་ལ་ཡོད་རེད་ད། གོ་སོང་། ཨོ་ཡ། ཨ་ནི་ལས་ཁུངས་ཨོ། 30་འགྲོ་ན་འགྲིག་གི་རེད། ཨོ་ཡ་ཡ། ཨ་ནི་རྡ་རམ་ས་ལ་ཡོད་རེད། ཨ་ནི་ག་རེ་ཟ། པོ་ཏཱ་ལ་གི་པོ་ཏཱ་ལ་དུས་སུ་ཡོད་ར། པོ་ཏཱ་ལ་ཡོད་ན་པོ་ཏཱ་ལ་གི་སྔོན་དུ་བ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ལྷ་སའི་སྐྱིད་ཆུ་ཟེར་ཡས་ཅིག་ཡོད་རེད། གོ་སོང་། གོ་སོང་། ལྷ་སའི་སྐྱིད་ཆུ། ལྷ་སའི་སྐྱིད་ཆུ་ཟེར་ན་འདི་རེད་ད། ལྷ་སའི་སྐྱིད་ཆུ་ཟེར་ན་ལྷ་སའི་གི་ཨ་ནི་གྲོང་ཁྱེར་གྱི་སྔོན་ལ་ཆུ་ཞིག་འདུག་སེ་འགྲོ་དགོས་རེད། དེ་ལ་ག་རེ་ལབ་རེད། ལྷ་སའི་སྐྱིད་ཆུ། གོ་སོང་། ཨོ་གོ་སོང་། ཧ་གོ་སོང་ཨ། ལྷ་སའི་སྐྱིད་ཆུ་དེ་ག་བ་ནས་ག་བ་འགྲོ་གི་ཡོད་རེད་ཟེར་ན། ཨ་ནི་ག་བ་ནས་ག་བ་འགྲོ་གི་ཡོད་རེད། ཤར་ཕྱོགས་ནས་ནུབ་ཏུ་འགྲོ་གི་རེད། གོ་སོང་། ཨོ། ཤར་ཕྱོགས་ནས་ནུབ་ཕྱོགས་འགྲོ་གི་རེད། ད་ཤར་ཕྱོགས་དང་ནུབ་ཕྱོགས་ཡིན་ན། ཨ་ནི་དེ་མ་ཡིན་པའི་གི་ལྷ་སའི་པོ་ཏ་ལ་ཡོད་ན། གྲོང་ཁྱེར་ཅིག་ཡོད་ན། གྲོང་ཁྱེར་གྱི་ཨ་ནི་ས་ཕྱོགས་གཞན་པ་ལྷོ་ཕྱོགས་དང་བྱང་ཕྱོགས་ལ་ག་རེ་ཡོད་རེད་ཟེར་ན། མཐོང་ཞིང་བརྗིད་ཆགས་པའི་གི་ཨ་ནི་རི་བོས་བསྐོར་ཡོད་རེད། དཔེ་རྫིག་པོ་ཡོད་རྒྱུ། རི་མཐོན་པོ། རྫིག་པོ། མཁྲེགས་པོ། ཨ་ནི་དེ་འདྲའི་ཡོད་རྒྱུ་གི་ཨ་ནི་རི་བོ་རི་དེ་ཚོ་གི་འདུག་སེ་བྱས་ནས་སྐོར་ར་བརྒྱབ་ནས་བསྡད་ཡོད་རེད། གོ་སོང་། གོ་སོང་གོ་སོང་། ད་འདི་རུ་ལྟ་དང་། འདི་རུ་ལྟ། ག་བ་འདུག་ད། པོ་ཏ་ལ་པོ་ཏ་ལ། དེ། འདི་ལྟ་དང་། འདི་ལ་ག་རེ་འདུག་འདི། ལྷ་ས་རེད་མ་རེད། རེད། ལྷ་ས་ཡི་འདི་ག་ས་ལྷ་སའི་གི་རྒྱབ་ལོགས་ནས་འདུག་སེ་ལྟ་དང་། ཨ་ནི་རི་དང་རི་མཐོན་པོ་མཐོན་པོ་ཚོ་སྐོར་ར་བརྒྱབ་ནས་བསྡད་ཡོད་རེད། གོ་སོང་། འོ་དེ་ལ་བར་ད་དེ། ཨ་ནི། བསྟན་འཛིན་ཆོས་སྐྱིད་སྐད་བཀག་དང་། རང་ཊེ་པི་རྒྱག་གི་འདུག་ཨ། སྐད་བཀག་དང་། ཨ་ནི། ལྷོ་ཕྱོགས་དང་བྱང་ཕྱོགས་ལ་ག་རེ་ཡོད་ཟེར་ན། རི་མཐོན་པོ་དང་རི་རྫིག་པོ་ཨ་ནི་དེ་འདྲ་ཡོད་རེད། གོ་སོང་། གོ་སོང་། ཨོ་ཡ། ད་དེའི་རྗེས་ལ་ཨ་ནི་ད། འདི་ད། འདི་འདུག་སྐུ་གདུང་ཟེར་ན་འདི་འདུག་སྐུ་གདུང་མཆོད་རྟེན་ཡོད་རེད་ཟེར། སྐུ་གདུང་ཟེར་ན་ག་བྲིས་འདུག་དབྱིན་ཇི་ནང་ལོགས། Relics. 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 དཔེར་ན་ག་རེ་ཡོད་རེད་ཟེར་ན། ང་ཚོ་མི་ཤི་སོང་ན། ངའི་གཟུགས་པོ་ལ་སྐུ་གདུང་ལབ་མ་རེད་ད། ཨ་ནི་བླ་མ་ཆེན་པོ། རྩ་བ་ཆེན་པོ་དེ་ཚོ་གི་གཟུགས་པོ་དེ་ཚོ་ལ་ཤི་ས་དེ་ང་ཚོ་འདི་འདུག་རོ་འདུག་དེ་ལ་ག་ལབ་རེད། སྐུ་གདུང་། གོ་སོང་། ཧ་གོ་སོང་། ང་ཚོ་ཤི་སོང་ན་ང་ཚོ་གི་གཟུགས་པོ་ལ་ག་ལབ་རེད། རོ་ལབ་རེད་མ་རེད། རོ། རོ་ལབ་རེད་ད། ཨ་ནི་མར་གཡུག་ཡ་རེད་ད་མ་གཏོགས་ཉར་ཡ་མ་རེད་ད། གོ་སོང་། གོ་སོང་། ཨ་ནི་བླ་མ་ཆེན་པོ་ཆེན་པོ་གོང་ས་མཆོག་སྐུ་ཕྲེང་གསུམ་པ་བཞི་པ་དེ་ཚོ་ལ་ག་རེ་བྱས་ནས་སྐུ་གདུང་དེ་ཚོ་འདུག་སེ་ཉར་བཞག་ཡོད་རེད། གོ་སོང་། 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 འོ་ཡ། སྐུ་གདུང་ཟེར། ཨ་ནི་སྒྲུབ་ཕུག་ཟེར་ན་ག་རེ་རེད་ཟེར་ན། སྒོམ་རྒྱག་ས་རེད། སྒོམ་རྒྱག་ས། གོང་ས་མཆོག་གི་སྒྲུབ་ཕུག་ཟེར་ན་གོང་ས་མཆོག་གི་སྒོམ་རྒྱག་ས། འདི་བྲིས་འདུག་ཨ། ག་རེ་ཟེར། ལགས་སོ། མེ་ཌི་ཊེ་ཤན་བྲིས་འདུག་ཨ། Meditation. ག་རེ་ཟེར། Cave. Caves. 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 ལ་ཡ། Cave. Caves བར་ན་བྲིས་འདུག་ཨ། འདི་ཨ་གོ་མ་སོང་ད། ངས་དབྱིན་ཇི་ནང་དེ་ནས་ནོར་འཁྲུལ་འདུག་བསམ་སོང་ད། གཅིག་བྱས་ན་ནོར་རྒྱུ་ཡིན་གྱི་རེད་ད། གོ་སོང་ཨ། ཧ་གོ་སོང་། གཅིག་བྱས་ནོར་རྒྱུ་ཡིན་གྱི་རེད། རྒན་ལགས་ཅིག་ལྟ་བ། ཨོ་ཡེ་ཝེ་བློ་སྤར་འདུག་ད། རྒན་ལགས་ཅིག་ལྟ་བ། གཅིག་བྱས་ན་ང་ཚོ་ནོར་རྒྱུ་ཞིག་བྲིས་ཡོད་སྲིད་པ་རེད་ད། གང་ལྟར་སྒོམ་རྒྱག་ས་གི་ཁང་པ་དེ་རེད་ད། སྒོམ་རྒྱག་ས་དེ་ནས་བསྡད་ས། Doctor's place. ཨོ་འདི་འདུག་ད། འདི་ད་གར་འདུག CAVE རེད་འདུག་ད། འདི་ནོར་འདུག་ཨ། Cave. CAVE. ཡ་ཡ་ཡ། Meditation cave. འདི་རེད་འདུག་ད་ལོ། ཧོ། གོ་སོང་། ཨེ་རེད་འདུག་ཨ། འདི་རེད་འདུག་ཨ། ཡ། གོ་སོང་། ཨོ། ཀེ་བི་ལ་རེད་རེད། Cave རེད། Cave. འདི་ག་རེ་ཟེར། སྒྲུབ་ཕུག་སྒྲུབ་ཕུག་ཟེར་ན་སྒོམ་རྒྱག་ས། ཆོས་བྱས་ནས་བསྡད་ས་གི་དེ་འདྲའི་ཁང་པ་དང་། ཨ་ནི་རི་སྒང་དུ་སུ་ཨི་ཁུང་འདྲ་བོ་ཆེན་པོ་ཆེན་པོ་དེ་འདྲ་ཡོད་ས་འདུག་ཨ། དེ་ཚོ་ལ་ག་ལ་སྒྲུབ་ཕུག་འདྲ་རེད། གོ་སོང་། སྒྲུབ་ཕུག་ཧོ། ཨོ་ཀེ། སྒྲུབ་ཕུག་ཨ་ནི་ཆོས་རྒྱལ་སྒྲུབ་ཕུག་དེ་ག་ཡོད་རེད་ཟེར་ན། པོ་ཏ་ལ་གི་ནང་ལོགས་ལ། པོ་ཏ་ལ་གི་ནང་ལོགས་ལ་ཆོས་རྒྱལ་སྒྲུབ་ཕུག་ཡོད་རེད་ལབ་སོང་། ལབ་སོང་ལབ་མ་སོང་། ལབ་སོང་། ཨ་ནི་སྐུ་གདུང་མཆོད་རྟེན་ཡོད་རེད་ལབ་སོང་། སྐུ་གདུང་མཆོད་རྟེན་འདི་འདུག་ཨ། སྐུ་གདུང་ལྷ་ཁང་ཟེར། སྐུ་གདུང་ཟེར་ན་ག་རེ་རེད་ལབ་དེ་འདི་རེད་ད། སྐུ་གདུང་ཟེར་ན། གོ་སོང་། ཨོ། Relics. ཨ་ནི་འདི་བྱས། ལས་ཁུངས་ཟེར་ན་འདི་བྱས། ཨ་ནི་དྭངས་ཟེར་ན་གཙང་མ་རེད་ད། གཙང་མ། གོ་སོང་། རྒན་ལགས་ཀྱི་མིག་ཤེལ་ཅིག་འདུག་ཨ། མིག་ཤེལ་དེ་དྭངས་མ་ཡོད་རེད་མ་རེད། ཨོ། དྭངས་མ་ཡོད་ས་རེད་ད། ཨོ། དྭངས་མ་འདུག་ཨ། གཙང་མ་འདུག་ཨ། ཨ་ནི་དྭངས་མ། གོ་སོང་། ཨ་ནི་བསིལ་བ་ཟེར་ན་གྲང་མོ། གོ་སོང་། ཨོ་ཀེ། ཨ་ནི་བརྗིད་ཆགས་ཟེར་ན། བརྗིད་ཆགས་ཟེར་ན་རྫིག་པོ། གོ་སོང་། ཨོ། རྫིག་པོ། ལགས་སོ། དཔེར་ན་ང་ཚོ་ལྷ་ས་འདྲ་བོ་ཆ་བཞག་པ་ཡིན་ན། ལྷ་ས་ལ་པོ་ཏ་ལ་དེ་དཔེ་རྫིག་པོ། དཔེ་ཡག་པོ་ཡོད་རེད་མ་རེད། ཡོད་རེད། ཡོད་རེད། མཁྲེགས་པོ། རྫིག་པོ། མི་གཅིག་ལྟ་བུ་དེ་ག་སེམས་ཀྱི་ནང་ལོགས་ལ་ཨོ་དེ་འདྲའི་རྫིག་པོ་ཞིག་འདུག་བསམ་བསམ་འདྲ་བོ་ཅིག་ཚོར་གི་རེད་མ་རེད། གོ་སོང་ཨ། བརྗིད་ཆགས་ལ་ད་གོ་སོང་། གོ་སོང་། ཨོ་ཡ། དེ་དེ་ཧ་གོ་སོང་ཨ། ད་དེ་ཅི་ལ་ང་ཚོ་དེ་ལྟ་ཡི་ད། ཨ་ནི་ཁ་སང་འདི་ང་ཚོ་ཀློག་ར། ཉེ་འཁོར་ཟེར་ན་ག་རེ་ཡིན་པ་ཁ་སང་རྒན་ལགས་ལབ་སོང་ཨ། ཉེ་འཁོར་ཟེར་ན་ག་རེ་ཡིན་པ། Neighbor. Neighborhood. ང་ཚོ་ག་རེ་ཡོད་ཟེར་ན་རང་ཚོ་ཉེ་འཁོར་ལ་ད་ལྟ་ག་རེ་ཡོད་རེད། གློག་ཀླད་ཞིག་ཡོད་རེད་མ་རེད། ཡོད་རེད། ཨ་ནི་ཁྱེད་རང་གི་ཉེ་འཁོར་ལ་ག་རེ་ཡོད་རེད། ཨ་ནི་གཅིག་བྱས་ན་ནང་མི་པཱ་ལགས་ཨ་མ་ཡོད་སྲིད་པ་རེད། རེད། གོ་སོང་ཨ། ཉེ་འཁོར་བྱས། རྒྱལ་བ་སྐུ་ཕྲེང་རིམ་བྱོན་ཟེར་ན་རྒྱལ་བ་ཟེར་ན་གོང་ས་མཆོག་གོ་སོང་། རྒྱལ་བ་ཟེར་རྒྱལ་བ་ཟེར་ན་མ་གོང་ས་མཆོག་སྐུ་ཕྲེང་རིམ་བྱོན་ད། ཨ་ནི་གོང་ས་མཆོག་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་དབྱར་ཁའི་བཞུགས་གནས་ཟེར་ན་དབྱར་ཁ་དང་དགུན་ཁ་ནམ་དུས་ཤིག་གི་ནང་ལོགས་ནས་དབྱར་ཁ་ཡོད་རེད། དབྱར་ཁ་ལ་ག་པར་བཞུགས་ཀྱི་རེད་ཟེར་ན་ནོར་བུ་གླིང་ཁ་ལ་བཞུགས་ཀྱི་རེད་ཟེར་གོང་ས་མཆོག་གོ་སོང་། གོ་སོང་། དབྱར་ཁ་འདི་ན་བསྡད་ཀྱི་རེད་ད། ཨ་ནི་གོ་སོང་ཨ། ཨ་ནི་ནོར་བུ་གླིང་ཁའི་གི་བཞུགས་གནས་ག་རེ་རེད་ཟེར་ན་ནོར་བུ་གླིང་ཁ་རེད། ཨ་ནི་ཆོས་ཀྱི་སློབ་གཉེར་བྱ་ཡུལ་ཟེར་ན་ནང་ཆོས་སྦྱོང་ས། གོ་སོང་ཨ། ནང་ཆོས་སྦྱོང་ས་ག་རེ་ཡོད་རེད་ད། ནང་ཆོས་སྦྱོང་ས་དེ། ཨ་ནི་སེ་ར་ང་ཚོ་སེ་ར་དགོན་པ་ཡོད་ར། སེ་ར་དགོན་པ་དེ་ག་རེ་ནང་ཆོས་སྦྱོང་ས་རེད་མ་རེད། རེད། རེད་ཨ། ཨ་ནི་སེ་ར་འདྲ་པོ་འདྲ་པོ་ག་རེ་ཡོད་ཟེར་ན་འབྲས་སྤུངས། དགའ་ལྡན། གོ་སོང་། གོ་སོང་། ཨ་ནི་གདན་ས་གསུམ་ལ་རེད། གདན་ས་གསུམ། ད་འཛམ་གླིང་ནང་ལ་ན་འགྲོ་གི་ཡོད་རྒྱུ་རེད་ད་ཨ། དེ་ནས་འདྲ་ལ་ཆེ་ཆེ་ཨ་མ་རེད། སྐྱིད་པོ་འདྲ་བོ་ཡོད་རེད་ཨ། འཛམ་གླིང་ནང་ལོགས་ལ་ཨ་ནི་ད་ནང་ཆོས་ཅིག་ཡོད་ར། ནང་ཆོས་ཀྱི་སྦྱང་ས་ད་བོད་པ་མང་ཤོས་དེ་བཙལ་ན་འགྲིག་གི་ཡོད་རྒྱུ་རེད། གོ་སོང་། གོ་སོང་། གོ་སོང་ཨ། དེ་སྐུ་ཞབས་དེ་ཚོ་མང་ཤོས་རེད་ད། གོ་སོང་། ཧ་གོ་སོང་། གོ་སོང་། ཡིན་ན་ཡང་བོད་ནང་ལོགས་གཅིག་ཡོད་རེད་ད། བོད་ནང་འོང་དེ། ཨོ། ག་འདྲའི་ཆེན་པོ་འདུག་ཨོ། འདི་བོད་ནང་ལོགས་རེད་ད། བོད་ནང་ལོགས། དངོས་གནས་ཆེན་པོ་ཡོད་རེད་ད། དངོས་གནས་ཆེན་པོ་ཡོད་རེད། གོ་སོང་། ཨོ་གོ་སོང་། ནོ་འདིར་ད་ཆེན་པོ་ཡོད་རེད་ད། འདིར་ག་རེ་ལབ་རེད་ཟེར་ན་བླ་རུང་སྒར་ཟེར། འདི་བོད་ནང་ལོགས་ཡོད་རེད་ད། བོད་ནང་ལོགས་དཔེ་དགོན་པ་ཆེན་པོ་ཡོད་རེད་ད་ལོ། གོ་སོང་། ཨོ། དེ་ཚོ་ག་རེ་ཟེར་ན་ནང་ཆོས་སྦྱོང་ས་རེད་ད། ནང་ཆོས་སྦྱོང་ས། ཨ་ནི་ལྷ་ས་ལ་ག་རེ་ཡོད་རེད་ཟེར་ན་ལྷ་ས་ལ་ཨ་ནི་ནང་ཆོས་སྦྱོང་ས་ག་རེ་ཡོད་རེད་ཟེར་ན་འབྲས་སྤུངས་གཅིག་འདུག་ཨ། རང་ཚོ་ལྟ་དེ་ཡི་གེ་འདུག་མི་འདུག་འདུག་འདུག་འབྲས་སྤུངས། འབྲས་སྤུངས། སེ་ར། དགའ་ལྡན། དེ་གསུམ་ལ་ག་རེ་གདན་ས་གསུམ་ལ་རེད། ག་འུ་ད་ན་གདན། ག་འུ་ད་ན་གདན། དེ་ནང་ཆོས་སྦྱང་མཁན་གྱི་ནང་ལོགས་ལ་དེ་ཧ་གོ་རེད་ད། གདན་ས་གསུམ་ལ་གདན་ས་གསུམ། ག་འུ་ད་ན་གདན། རང་ཚོ་ཡི་གེ་བྲིས་ད། བྲི་ས་ཡོད་པས། ཡོད་གི་ལ། ལགས། ལ། བྲི་ས་ཡོད་ན། མེད་ན་ཨ་ནི་གང་ཞིག་རང་དེབ་སྒང་ལ་བྲིས་བཞིན་འགྲོ་གོ་དེབ་སྒང་ལ། གདན་ས་གསུམ་ལ་རེད། ང་ཡོད་དེབ་ཡོད་མ་རེད། ང་མི་ཞིག་གཞན་པ་ལ་གནང་ཡོད། ཨ་ལས་ཡ་ཡ། པར་རྒྱབ་ཨ་ནི། རྒན་ལགས། ཨོ། ང་འགྲོ་དགོས་འདུག་ད། ཡ་ཡ་ཡ། ཨ་ནི་རྒན་ལགས་འདི་རི་ཀོཌ་ཅན་བྱ་བྱ་ར། ཨ་ནི་ལྟ་གི་ལྟ་གི་བྱེད་ལོ། ལགས་སོ། ལགས་སོ། ད་རྒན་ལགས་འདི་གཅིག་བྲིས་ཡོད་ཨ། ག་བ་འདུག་ད་རྒན་ལགས་འདི་རུ་བྲིའོ། ག་འུ་ད་ན་གདན་ས། ག་འུ་ས་ཞབས་ཀྱུ་སུ་མ་གསུམ། གདན་ས་གསུམ། གདན་ས་གསུམ་དེ་ག་རེ་རེད་ཟེར་ན། སེ་ར། འ་འོ་བ་ར་ད་འདྲ་ས་འབྲས། ས་པ་ད་པ་ཞབས་ཀྱུ་སྤུ་ང་ས་སྤུངས། འབྲས་སྤུངས། ཨ་ནི། ད་འོ་ག་དགའ། ལ་ད་ད་ད་ན་ལྡན། དགའ་ལྡན། གོ་སོང་། དེ་གསུམ་ལ་ག་རེ་ལབ་རེད་ཟེར་ན་གདན་ས་གསུམ་ལབ་རེད་ད། གདན་ས་གསུམ། ཨ་ནི། ང་ཚོ་དགོན་པ་ཡོད་ས་དེ་ལ་ག་རེ་རེད་ཟེར་ན་སེ་ར་རེད་བ། ཨ་ནི། འདི་ལ་གདན་ས་གསུམ་འདུག་ཨ། གདན་ས་གསུམ། གདན་ས་གསུམ་མི་ཚོ་དྲིས་ནས་གདན་ས་གསུམ་ག་རེ་རེད་ཟེར་ན་སེ་ར་འབྲས་སྤུངས་དགའ་ལྡན། གོ་སོང་། ཨ་ནི་རྒྱ་གར་ནང་ལོགས་གལ་སྲིད་རང་ཚོ་སླེབས་ན་རྒྱ་གར་ལོགས་ནང་འདི་བ་ལ་ང་ཚོ་དགོན་པ་མཇལ་ཁ་སླེབས་ན་འདི་ཚོ་ལ་མཇལ་ཁ་སླེབས་འོར་ད། གོ་སོང་ཨ། སེ་ར་འབྲས་སྤུངས་དགའ་ལྡན་རེད་ད། སེ་ར་འབྲས་སྤུངས་དགའ་ལྡན། ཚན་རིག་དེ་ཡང་ཡག་པོ་འདུག་ད། ཚན་རིག་གི་ནང་ལ་འདུག་སེ་བྲིས་ས་ཡོད་རེད་ད། ཁོ་དེ་སྦྱང་གི་སྦྱང་གི་འདི་བྲིས་འདུག་ཨ། དཔེ་ཡག་པོ་འདུག་དེ། སེ་ར་འབྲས་སྤུངས་དགའ་ལྡན། དེ་གསུམ་ལ་ག་རེ་རེད། གདན་ས་གསུམ། བེ་ས་སེ། འགྲིག་སོང་ཨ། ཚང་མ་ཚར་སོང་། ཚར་སོང་། ཨོ་ཡ། ཚར་སོང་། ཨོ་ཡ་ཨོ་ཡ། ཨ་ནི་སྡེ་ས་གསུམ་ལབ་ཀྱི་རེད། དེ་རྗེས་ལ་ང་ཚོ་དེ་ད་སྡེ་ས་གསུམ། ཨ་ནི་སྡེ་ས་གསུམ་ག་བ་ཡོད་རེད་ཟེར་ན་ལ་བོད་ནང་ལོགས་ལ་ལྷ་ས་ལ་ཡོད་རེད་མ་རེད། ཡོད་རེད། ཨོ་ཡ། སྡེ་ས་གསུམ་དེ་ག་རེ་རེད་ཟེར་ན། འབྲས་སྤུངས། འབྲས་སྤུངས། སེ་ར། དགའ་ལྡན། དགའ་ལྡན། དེ་ཚོ་ག་རེ་དང་པོ་གཉིས་པ་ག་རེ་ལབ་ན་འགྲིག་གི་རེད་ད་གོ་སོང་། དང་པོ་དང་པོ་དགོན་པ་དང་པོ་དང་པོ་བཟོ་དུས་སྐབས་སུ་ག་རེ་བཟོ་རེད་ཟེར་ན། དང་པོ་དགའ་ལྡན་བཟོ་རེད། དེའི་རྗེས་ལ་འབྲས་སྤུངས་བཟོ་རེད། དེའི་རྗེས་ལ་སེ་ར་བཟོ་རེད། སེ་ར་ལ་བཟོ་རེད་ད་གོ་སོང་། ཧ་གོ་སོང་ཨ། ཨོ་ཡ། སེ་ར་འབྲས་སྤུངས་དགའ་ལྡན་རེད། ཨ་ནི་ད་དུང་ག་རེ་ཡོད་ཟེར་སྨན་རྩིས་ཁང་ཡོད་རེད། སྨན་རྩིས་ཁང་ཟེར་ན་ག་རེ་ཡིན་པ། སྨན་བཟོ་ས་ག་ཞིག་སྨན་པ་གི་སྨན་པ་སྦྱང་ས་དང་སྨན་པ་གི་ཨ་ནི་སྨན་ལྟ་ས་འདུག་ཨ། ང་ཚོ་འདི་ཡོད་རེད། ག་རེ་ལབ་རེད་དེ། ཨིན་ཇི་ནང་ལ་ག་རེ་སྨན་ཁང་ག་རེ་ལབ་རེད། ཧོ་སི་པི་ཊལ་ལབ་ར་རེད་མ་རེད། ཧོ་སི་པི་ཊལ། ཨ་ནི་དེ་མིན་ག་རེ་ཡོད་ཟེར་ན་དེ་མ་ཡིན་པའི་གི་མི་སྒེར་སོ་སོ་གི་ཨ་ནི་སློབ་གྲྭ་མང་པོ་ཡོད་རེད། ཧ་གོ་སོང་ཨ། མི་སྒེར་གྱི་སོ་སོ་གི་སློབ་གྲྭ་རྒྱག་རྒྱུ་དེ་འདྲ་ཡོད་རེད། ཨ་ནི་ལྷ་ས་གི་གནམ་གཤིས་དེ་ག་རེ་ཡོད་ཟེར་ན་གནམ་གཤིས་ཚ་པོ་ཡོད་མ་རེད། གྲང་མོ་ཡོད་མ་རེད། བསིལ་དྲོད་མཉམ་པོ་ཡོད་རེད། གོ་སོང་། གོ་སོང་། ཨོ་ཡ། ཨ་ནི་སུ་ཡིན་ཡང་མི་སུ་འདྲ་ཞིག་ཡིན་ན་ཡང་སེམས་ལ་ཞི་བདེ། ཞི་བདེ་ཟེར་ན་ག་རེ་ཡིན་པ། ཞི་བདེ་ཟེར་ན་ག་རེ་ལབ་རེད་ཨིན་ཇི་ནང་ལོགས། གོང་ས་མཆོག་ལ་ཞི་བདེ་གི་ཨ་ནི་རྔན་པ་སྤྲད་རེད་མ་རེད། རེད། ཨོ། རྔན་པ་སྤྲད་རེད། ཞི་བདེ་ཟེར་ན་ག་རེ་ལབ་རེད། ང་ཚོ་དབྱིན་ཇི་ནང་ལ་ག་རེ་ཟེར། པིས་ལབ་མ་རེད་ར། ག་རེ། པི། Praise, praise. རེད། ང་ཚོ། Yeah. གོང་ས་མཆོག་ལ་རྔན་པ་ཅིག་སྤྲད་ཡིན་པ་ངེས་མ་རེད་མ་རེད། ཨོ་ལགས་སོ་ལགས་སོ་ལགས་སོ། དེ་བྱས་ཨ་ནི་ཞི་བདེ་ལབ་ཡ་ཅིག་འདུག་ཞི་བདེ་ཡིན་ག་བ་འདུག་ཞི་བདེ། ཞི་བདེ་འདི་འདུག་འདི། ཞི་བདེ་ལབ་འདུག་ཞི་བདེ། གོ་སོང་ཨ། གོ་སོང་། དཔེར་ན་ད་ལྟ་འདྲ་བོ་ཞིག་ན། རྒྱ་གར་ནང་ལོགས་ལ་དཔེ་ཞི་བདེ་ཡོད་རེད། གོ་སོང་། ཡ་ཡ། ཡུ་ཀེ་རེན་ནང་ལོགས་ལ། ཡུ་ཀེ་རེན་དང་ར་ཤི་ཡ་འདྲ་བོ་ཞིག་ན་ཞི་བདེ་ཡོད་མ་རེད། དཔེ་རྙོག་དྲ་ཆགས་བསྡད་རེད་མ་རེད། ཁོང་ཚོ་འཛིང་གོ་ར་ད་ལྟ། དཔེ་འཛིང་གོ་ར། ཨ་ནི་བོད་ནང་ལོགས་འདྲ་བོ་ཞིག་ན་ཡང་ཞི་བདེ་ཡོད་མ་རེད། གོ་སོང་། གོ་སོང་། རྒྱ་ནག་གིས་དམ་དྲག་བྱེད་གོ་རེད། རྒྱ་མི་གིས་ཨ་ནི་རྙོག་དྲ་བྱེད་གོ་རེད། གོ་སོང་ཨ། འོ་དེ་ད་ཞི་བདེ་ཡིན། ཨ་ནི་ལྷ་སར་འགྲོ་དུས་སྐབས་ལྷ་ས་གི་པོ་ཏ་ལ་སོ་སར་འགྲོ་དུས་སྐབས་སུ་ག་རེ་ཡོད་རེད་ཟེར་ན། སོ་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 ལ་སེམས་པ་ལྷོད་ལྷོད་འདྲ་བོ་བྱས་ནས་ཨ་ནི་སྣང་བ་སྤྲད་ཀྱི་རེད། སེམས་པ་ལྷོད་ལྷོད་འདྲ་བོ་ཚོར་གི་རེད་ཟེར། གོ་སོང་། གོ་སོང་། སྐྱིད་པོ་འདྲ་བོ་ཞིག་ཨ་ནི་ཚོར་གི་རེད། ཞི་བདེ་གི་སྣང་བ་སྟེར་བས། བོད་ཡུལ་བོད་ཀྱི་ས་ཆ་རོ། སྟོད་སྨད་བར་གསུམ་ཟེར་ན་སྟོད་མངའ་རིས་དང་ཨ་ནི་ཁམས་པ་དང་ཨ་མདོ་དང་ཚང་མའི་གི་མི་དེ་ཚོ་ག་བ་སླེབས་ཀྱི་ཡོད་རེད་ཟེར་ན་ལྷ་ས་ལ་འཆམ་འཆམ་དང་མཇལ་ཁ་དང་གནས་སྐོར་སླེབས་ཀྱི་རེད། གོ་སོང་། ཨ་ནི་དེ་མ་ཚད་ག་རེ་ཡོད་ཟེར་ན་རྒྱལ་ཁབ་ཕྱི་ནང་གི་ཟེར་ན་རྒྱལ་ཁབ་ཕྱི་ལོགས་ནས་བོད་ཡིག་རྒྱ་ནག་ཨ་ནི་རྒྱ་གར་འབྲུག་པ་ཨ་ནི་ར་ཤི་ཡ་ཨ་ནི་སོག་པོ་དེ་ཚོ་གི་མི་མང་པོ་ཞིག་ག་བ་སླེབས་ཀྱི་ཡོད་རེད་ཟེར་ན་ཨ་ནི་ལྷ་ས་ལ་ཨ་ནི་མཇལ་ཁ་སླེབས་ཀྱི་རེད། གོ་སོང་། ཨ་ནི་ཡུལ་སྐོར་ཟེར་ན་ག་རེ་ཡིན་པ། ཡུལ་སྐོར་བ་ཟེར་ན། ཊུ་རི་སི་འགྲོ་མཁན་ཞིག་མི་ཞིག་འདུག་ཨ། ཊུ་རི་སི་འགྲོ་མཁན་གྱི་མི་ལ་ག་ལབ་ཟེར་ན་ཡུལ་སྐོར་བ། ཡུལ་སྐོར་བ། ཡ་ཞིག་ཡོད་ལ་ཡུལ་ས་ཀ་ད་ཀ་ནོར་སྐོར་ར་སྐོར་བ། ཡུལ་སྐོར་བ་ཟེར་ན་ཊུ་རི་སི་འགྲོ་མཁན་གྱི་མི་རེད། གོ་སོང་། ཨོ་གོ་སོང་། ཨ་ནི་ཡུལ་སྐོར་བ། འདི་ནང་རྒན་ལགས་བྲིས་བཞག་འདུག་ཉེ་འཁོར་ཟེར་ན་དེ་རེད། བཞུགས་གནས་ཟེར་ན་འདི་རེད། བཞུགས་གནས་ཟེར་ན་སོ་སོ་བསྡད་ས། གོ་སོང་། ཡ་གོ་སོང་། ཨ་ནི་གོ་སོང་། སློབ་གཉེར་ཟེར་ན་སློབ་སྦྱོང་དེ་ལ་སློབ་གཉེར་རེད། གོ་སོང་། སློབ་སྦྱོང་བྱེད་ས་ལ་སློབ་གཉེར་ཁང་། སྒེར་ཟེར་ན་སོ་སོ་གཅིག་པོ་ག་ཅིག་རེད་མ་རེད། རེད། ཨ་ནི་སྤྱི་ཟེར་ན་ང་ཚོ་ཚང་མ་མཉམ་དུ་རེད་མ་རེད། རེད། ཨ་ནི་བསིལ་དྲོད་ཟེར་ན་གྲང་མོ་དང་ཚ་པོ། ཨ་ནི་མཉམ་པོ་ཞིག་ལ་བསིལ་དྲོད་སྙོམས་པ་ལ་རེད་མ་རེད། རེད། ཨ་ནི་སྟོད་སྨད་བར་གསུམ་ཟེར་ན་སྟོད་ཟེར་ན་སྒང་བྱས། སྨད་ཟེར་ན་འོག་བྱས། བར་ཟེར་ན་དཀྱིལ་བྱས། ཨ་ནི་བོད་ཀྱི་ས་ཆ་སྒང་དང་འོག་དང་ཨ་ནི་ཚང་མ་ཉིད་སླེབས་ཀྱི་ཡོད་ཙང་སྟོད་སྨད་བར་གསུམ་ནས་མི་ཚོ་ཚང་མ་ལྷ་ས་ལ་སླེབས་ཀྱི་རེད། གོ་སོང་། སྟོད་སྨད་བར་གསུམ་ལབ་ཡོད་ཀྱི་འདུག་སྟོད་སྨད་བར་གསུམ་ཟེར་ན་ང་ཚོ་གཟུགས་པོ་འདྲ་བོ་ཞིག་ན། བར་ཟེར་ན་སྐེད་པ་རེད་མ་རེད། རེད། ཨ་ནི་སྨད་ཟེར་ན་རྐང་པ་དེ་སྨད་ལ་ཡོད་རེད། རེད་མ་རེད། ཡོད་རེད། མགོ་དེ་ག་བ་ཡོད་རེད་ཟེར་ན་སྟོད་ལ་ཡོད་རེད་མ་རེད། སྟོད་ལ། ཨོ། རེད། གྲོད་ཁོག་དེ་ག་བ་ཡོད་རེད་ཟེར་ན་གྲོད་ཁོག་དེ། གྲོད་ཁོག་ཨ་ནི་དེ། བར་ལ་ཡོད་རེད། བར། ལགས། ར། སྟོད་སྨད་བར་གསུམ་གོ་སོང་། ཨོ། གོ་སོང་། ཨ་ནི་མཆོད་ཆ་ཟེར་ན་འདི་རེད་ད། ང་ཚོ་ལྷ་དེ་ཚོ་མཇལ་ཁ་དང་ཚུར་འགྲོ་ཡས་དོ་ཨ། དེ་ཚོ་ག་རེ་ཟེར་ན་མཆོད་ཆ་གོ་སོང་། ཨ་ནི་ཡུལ་སྐོར་ཟེར་ན་ཡུལ་སྐོར་ཟེར་ན་ས་ཆ་ག་བ་ག་ས་སྐོར་ར་རྒྱག་ཡས་དེ་རེད། ཡུལ་སྐོར་བ་ཟེར་ན་ཊུ་རི་སི་ཊི་འགྲོ་མཁན་གྱི་མི་དེ་རེད། གོ་སོང་། ཨོ། ཧ་གོ་སོང་ཨ། ཡུལ་སྐོར་བ་ཟེར་ན་ཨ་ནི་ཊུ་རི་སི་ཊི་འགྲོ་མཁན་གྱི་མི་ཞིག་འདུག་ཨ། དེ་ལ་ག་རེ་ཟེར། ཡུལ་སྐོར་བ། གོ་སོང་། ཨ་ནི་ཡུལ་སྐོར་ཟེར་ན་ཨ་ནི་ས་ཆ་སྐོར་ར་རྒྱག་པ་དེ་ལ་ཡུལ་སྐོར་ཟེར། གོ་སོང་། ཧ་གོ་སོང་། ཡ། དུས་སུ་མགོ་ཚོས་སུ་ཚོས་མ་སོང་། མགོ་ཚོས་སོང་ལགས། ཨ་ནི་རང་ཚོ་འདི་ཅིག་ལྟ། འདི་ཅིག་ལྟ། འདི་ནང་ལ་ཧ་མ་གོ་ཡ་འདྲ་ཅིག་འདུག་ཨེ། ཅིག་ལྟ་ད། ཧ་མ་གོ་ཡ་འདྲ་ཡོང་ན་རྒན་ལགས་སྐད་ཆ་དྲི་ཡ་ལོ། སོ་སོས་འདི་ཅིག་ལྟ་ད། འདི་ནང་ཅིག་ལྟ་ད། མ་གོ་ཡ་ན་རྒན་ལགས་སྐད་ཆ་དྲི་ད་ལོ། ཡིན་འཕྲོ་ལྷ་མོ་པར་ཅིག་པར་ད། ཡིན་འཕྲོ་ལྷ་མོ་ཡོད་པས། མེད་པ་འདྲ། མ་ཤེས་ཁོ་སྦྱང་དུ་ཡོད་རེད། མ་ཤེས་ཁོ་ད་ལྟ་སྦྱང་དུ་ཡོད། ཡ། ཨ་ནི་རང་ཚོ་དེ་ཧ་མ་གོ་བ་འདུག་མི་འདུག་བསྟན་འཛིན་མདོ་སྔགས་ཡིན་ད། བསྟན་འཛིན་མདོ་སྔགས་ཚང་མ་ཧ་གོ་འདུག་ཨོ། ཨོ་ཟེར་ན་ཧ་མ་གོ་བ་ག་རེ་འདུག་རྒན་ལགས་སྐད་ཆ་དྲིས་ད། མ་རེད་མ་རེད་མ་རེད། ཚང་མ་ཧ་གོ་འདུག་རྒན་ལགས་རང་དྲི་བ་བཏང་གི་ཡིན་ད། ཚང་མ་ཧ་གོ་འདུག་བསྟན་འཛིན་མདོ་སྔགས། ཡ། ཏིས་ཅི། ཡ། ཚང་མ་ཧ་གོ་ན་ད། ཚང་མ་ཧ་གོ་ན་བསྟན་འཛིན་མདོ་སྔགས་ཡིན་ད། ཡུལ་སྐོར་བ་ཟེར་ན་ག་རེ། ཡུལ་སྐོར་བ་ཟེར་ན། ཡ། ན་ཅི་འགྲོ་བ་འདི་ནས་ཅི་འགྲོ་བ་འདི་ནས་ཁྱོད་རང་། གར་འགྲོ་བ། ང་ཚོ་དབྱིན་ཇིའི་ནང་ལོགས་ར་ཊུ་རི་སི་ཊི་འགྲོ་མཁན་གྱི་མི་ཞིག་འདུག་ཨ། ཨོ། ག་བ་ག་སར་འཁྱམ་འཁྱམ་འགྲོ་མཁན་གྱི་མི་ཞིག་འདུག་ཨ། དེ་ལ་ག་ལབ་རེད། ཡུལ་སྐོར་བ། གོ་སོང་། ཨོ། ག་ས་ག་འགྲོ། ག་ས་ག་ལ་འཁྱམ་འཁྱམ་འགྲོ་མཁན་གྱི་མི་ཞིག་འདུག་ཨ། དེ་ལ་ཡུལ་སྐོར་བ། གོ་སོང་། ཡ། ཨོ་ཡ། བསྟན་འཛིན་འོད་སྡེར་ཚང་མ་ཧ་གོ་སོང་། ཨོ། རྒན་ལགས་ཕར་སྐད་ཆ་དྲི་གི་རེད་ད་ཡ། བཞུགས་གནས་ཟེར་ན་ག་རེ། བསྟན་འཛིན་འོད་སྡེར། བཞུགས་གནས། Is it residence? དཔེར་ན། དཔེར་ན་ཁྱེད་རང་མི་གཅིག་ཁྱེད་རང་རྩ་ལ་བཞུགས་ཡས་འདྲ་བོ་བྱེད་ན་ཁྱེད་རང་བཞུགས་གནས་བྱེད་མ་རེད། རེད་རེད། འོ་དེ་འདྲ། བཞུགས་གནས་ཟེར་ན་བསྡད་ས་རེད་མ་རེད། ཨ་ལས་ཧོ། བསྡད་ས། དཔེར་ན་ཞེ་ས་རྒྱག་ན་ད་ངས་བསྟན་འཛིན་འོད་སྡེར་རང་བཞུགས་གནས་ག་བ་ཡོད་ཟེར་ན་ཁྱེད་རང་བསྡད་ས་ག་བ་ཡོད་ལབ་རེད་ད། གོ་སོང་། ཨ་ལས། གོ་སོང་། གོང་ས་མཆོག་དབྱར་ཁ་ལ་ག་བ་བཞུགས་རེད་ཟེར། ག་བ་སྡོད་ཀྱི་རེད་ཟེར་ན་ནོར་བུ་གླིང་ག་ལ་སྡོད་ཀྱི་རེད་ཟེར། གོ་སོང་། ནོར་བུ་གླིང་ག་ཧོ། གོ་སོང་། ཧ་གོ་ས། ཨོ་ཡ་ཡ་ཡ། ཡ་ཟླ་བཟང་ཚང་མ་ཧ་གོ་སོང་། ཨོ་ཧོ་རྒན་ལགས། ཨོ་ཡ། ཧ་གོ་སོང་ན་རྒན་ལགས་སྐད་ཆ་གཅིག་དྲིས་ད། ཞི་བདེ་ལབ་འདུག་ཨ། ཞི་བདེ་ཟེར་ན་ག་རེ། Peace. Peaceful. ཡ་ཡ། ཡ་ཡ་རེད་ཡ་ཡ། Peaceful དྲི་འདུག་ཨ། ཞི་བདེ་ཟེར་ན་ར་ང་ཚོ་དཔེར་ན། གོང་ས་མཆོག་ལ་ཞི་བདེ་གི་གཟེངས་རྟགས་ཕུལ་རེད་མ་རེད། ཨོ། སྔས་མ་ལ་ཞི་བདེ་གི་རྔན་པ་སྤྲད་རེད་མ་རེད། འདིར་ད་ཞི་བདེ། མི་ཚང་མ་སུ་ཡིན་ན་ནང་མི་ཡིན་ན་འདྲ་ཚང་མ་ལ་ཞི་བདེ་དགོས་རེད་མ་རེད། རེད། ཨོ་ཡ་དཔེ་ཡག་པོ་དཔེ་ཡག་པོ། ཡ་འགྲིག་སོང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 ་། གངས་སྐྱིད་རྟེན་འབྲེལ་སྐད་ཆ་དྲིས་ད། གངས་སྐྱིད་རྟེན་འབྲེལ་ཚང་མ་ཧ་གོ་སོང་། ཏིས་ཧ་གོ་སོང་། ཏིས་ཟེར་ད་ཨ་ནི་རང་ཧ་མ་གོ་བ་ག་རེ་འདུག་རྒན་ལགས་སྐད་ཆ་དྲིས་ད། དེ་རྗེས་བསྟན་འཛིན་མཁས་རྩེ་ཡིན་ད། བསྟན་འཛིན་མཁས་རྩེ་ཡིན་ད་དེ་རྗེས་ལ། གང་རྒྱུ་རྟེན་འབྲེལ་ཚང་མ་ཧ་གོ་སོང་། ཨོ་ཧ་གོ་སོང་། ཡ་གང་རྒྱུ་རྟེན་འབྲེལ་ངས་གཅིག་བྲིས་ད་གཅིག་བྲིས་ད་གང་རྒྱུ་རྟེན་འབྲེལ་ལ། གང་རྒྱུ་རྟེན་འབྲེལ་ལ། གང་རྒྱུ་རྟེན་འབྲེལ་ལ། སུ་སྤྲོས་མཉམ་ཞིག་ལབ་འདུག་སུ་སྤྲོས་མཉམ་ཟེར་ན་ག་ལ་རེད། Like, གྲང་མོ་དང་ཚ་བོ། གྲང་མོ་དང་ཚ་བོ་ག་རེ། ཏག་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 ཡ་ཏག་ཏག་གྲང་མོ་དང་ཚ་བོ་མཉམ་པོ་ཟེར་ན་ཏག་ཏག་འདུག་ལབ་རེད། ཚ་པོ་ཚ་པོ་མ་རེད། གྲང་མོ་གྲང་མོ་མ་རེད། ཁོ་གཉིས་འདུག་སེ་འདྲ་པོ་འདྲ་པོ་འདུག་སེ་གོ་སོང་། གོ་སོང་། གོ་སོང་ཨ། དཔེ་ཡག་པོ་དཔེ་ཡག་གང་རྒྱུ་རྟེན་འབྲེལ་ཡ་བྲིས་སོ། དེ་ཡིན་ལ་ཡིན་འདི་ད་དེ་གར་ས། བསྟན་འཛིན་མཁས་རྩེ་ཡིན། བསྟན་འཛིན་མཁས་རྩེ་ཚང་མ་ཧ་གོ་སོང་། མདོ་སྨད་བར་གསུམ་ལས་ཟེར་བ། གར་ས། སྟོད་སྨད་བར་གསུམ། སྟོད་སྨད་བར་གསུམ་ཟེར་ན་ད་ལས་སླ་པོ་ཞུ། ལས་སླ་པོ་ཞུ་རེད། སྟོད་སྨད་བར་གསུམ་ཟེར་ན། ད་འདི་འདིར་ད་ཨེ། བསྟན་འཛིན་མཁས་རྩེ། དེ་མིར་ད་གོ་སོང་། དཔེར་ན། མི་གཅིག་ན་མི་གཅིག་ན། འདུ་བྱེད་ད། འདུ་བྱེད། འདུ་བྱེད་པ་ཡིན་ན། འདི་སྒང་ལ་ཡོད་རྒྱུ་དེ་ག་རེ་ཟེར་ན་སྟོད། དཀྱིལ་ལ་ཡོད་རྒྱུ་དེ་ག་རེ་ཟེར་ན་བར། འོག་ལ་ཡོད་རྒྱུ་དེ་ག་རེ་ཟེར་ན་སྨད། སྟོད། སྨད། བར། གོ་སོང་། ཧ་གོ་སོང་། སྟོད་སྨད་བར་གསུམ། ཧ་གོ་སོང་ཨ། སྟོད་སྨད་བར་གསུམ། ཨོ་ཡ། སྟོད་ཟེར་ན་སྒང་བྱས། ཨ་ནི་སྨད་ཟེར་ན་འོག་བྱས། བར་ཟེར་ན་དཀྱིལ་ལ་གོ་སོང་། སྟོད་སྨད་བར་གསུམ་ཟེར། འདི་ལ་ཅིག་བྲིས་བཞག་འདུག་ཨ། འདི་ཏག་ཏག་མི་འདུག་Upper and low middle. ཏག་ཏག་འདུག་མི་འདུག་ཏག་ཏག་འདུག་དགེ་ལགས་འདི་ག་རེ་བྱས་ཟིན། འདི་དགེ་ལགས་ཀྱིས་འདི་འདུག་ཨ། Google Translate འདུག་ཨ། འདི་ནང་ལོགས་ལ་བརྒྱུད་ནས་བལྟས་བྲིས་ད་གོ་སོང་། རང་ཚོ་འདི་བེད་སྤྱོད་བཏང་དུས་དཔེ་ཡག་པོ་འདུག་ད། Google ག་བྱས་ཏེ་དཔེ་ཡག་པོ་འདུག་ལོ། རང་ཚོ་འདི་དཔེ་ཡག་པོ་འདུག་ཨོ་ཡ། དཔེ་ཡག་པོ་འདུག་ད་འགྲིག་སོང་། དེ་རྗེས་ལ་ནོར་མཚོ་ཡིན་ད། ནོར་མཚོ་གཅིག་བྲིས་ད། ནོར་མཚོ། དགེ་ལགས་ད་གི་ལབ་ས། གདན་ས་གསུམ་ལབ་ས། གདན་ས་གསུམ་ག་རེ་རེད། སེ་ར། དགའ་ལྡན། དང་། སེ་ར། དགའ་ལྡན། ཨ་ནི། འབྲས་སྤུངས། འབྲས་སྤུངས། ཡ། ཡ་ཡ་ཡ། ནོར་མཚོ་ཡི་གེ་བྲིས་ཐེངས་ཀུན་བྲིས་ཡ་བས་ནོར་མཚོ། ང་བྲིས་ཡོད། ཨོ་ཡ་ཡ། སེ་ར་འབྲས་སྤུངས་དགའ་ལྡན་གོ་སོང་། ང་ཚོ་ག་བ་ཡིན་པ། ང་ཚོ་སེ་ར་རེད། འབྲས་སྤུངས་རེད། དགའ་ལྡན་རེད། སེ་ར། སེ་ར་རེད་མ་རེད། ར། ང་ཚོ་སེ་ར་དགོན་པ་ག་ཞིག་རེད་མ་རེད། རེད། ང་སེ་ར་དགོན་པ་གི་སྐུ་ཞབས་བྱས། རང་ཚོ་སེ་ར་དགོན་པ་གི་སློབ་གྲྭའི་བུ་རེད་མ་རེད། རེད། འདིར་ད་ང་ཚོ་ཚང་མ་གཅིག་པ་རེད་ད། ཡ་ཡ། དཔེ་ཡག་པོ་དཔེ་ཡག་པོ། ཡ་འགྲིག་སོང་། དེ་རྗེས་ལ་ང་ཚོ་ད། དེ་རྗེས་ལ། དེ་རྗེས་ལ་ག་རེ་ཟེར་ན། ལྷ་ས་ལ་མི་མང་པོ་ཡོད་རེད་ལབ་སོང་། ཡོད་མ་རེད་ལབ་སོང་། ཡོད། ཡོད་རེད། མི་ཚོགས་ཧ་ཅང་ཆེའོ། འདི་བྲིས་འདུག་འདི་ལྟ་འདི་ལྟ། མི་ཚོགས་ཧ་ཅང་ཆེའོ། མི་ཚོགས་ཧ་ཅང་ཆེའོ། མི་དཔེ་མང་པོ་ཡོད་རེད། ག་རེ་བྱས་ནས་མི་དཔེ་མང་པོ་ཡོད་རེད་ཟེར་ན། གནམ་གཤིས་ཡག་པོ། ས་ཆ་སྐྱིད་པོ། དེ་འདྲ་ཡིན་ཙང་ཨ་ནི་དོ་བ་ལ་དགོན་པ་དང་ཨ་ནི་ག་རེ་ཟེར་ནོར་བུ་གླིང་ག་དང་པོ་ཏ་ལ་དང་དེ་ཚོ་སྙིང་རྗེ་པོ་དེ་འདྲ་ཡོད་རེད། དེ་ཚོ་ལ་མཇལ་ཁ་ལེན་མཁན་མི་མང་པོ་ཡོད་རེད། དེ་ཚོ་ལ་ལྟ་ག་ལེན་མཁན་མི་མང་པོ་ཡོད་རེད་ཟེར། གོ་སོང་། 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 འོ་འདི་ལ་བར་ད་མི་ཚོགས་ཧ་ཅང་ཆེན་པོ་ཡོད་རེད། འོ་འགྲིག་སོང་། འགྲིག་སོང་ཨ། ད་འདི་ད་འདི་ག་རེ་རེད། འདི་ལྷ་ས་གི་གྲོང་ཁྱེར་རེད་ད། གོ་སོང་། ལགས་སོ། ཨ་ནི་འདི་ག་རེ་རེད། འདི་དཀྱིལ་ལ་གཅིག་འདུག་ཨ། འདི་ག་རེ་ཟེར་ན་ཕོ་བྲང་པོ་ཏ་ལ། གོ་སོང་། གོ་སོང་། ཨ་ནི་འདི་དཀྱིལ་ལ་ཕོ་བྲང་པོ་ཏ་ལ་ལ་ཕོ་བྲང་ཟེར་འདུག་ག་རེ་བྱས་ནས་ཕོ་བྲང་ལབ་རེད་ཁོ་ལ། རྒྱལ་པོ་བསྡད་ས། ཨོ། རྒྱལ་པོ་དང་གོང་ས་མཆོག་བཞུགས་ས་ཡིན་ཙང་ཁོ་ལ་ཨ་ནི་ཕོ་བྲང་ལབ་རེད་ཟེར། རེད་མ་རེད། ཕོ་བྲང་པོ་ཏ་ལ། དཔེ་ཡག་པོ། དཔེ་ཡག་པོ། འདི་ཁང་པ་ཞིག་འདུག་འདི་ཁང་པ་དེ་ག་རེ་རེད། That is ནོར་བུ་གླིང་ག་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 རེད་ད། འདི་ཁང་པ་ཞིག་འདུག་འདི་ཁང་པ་དེ་ག་རེ་རེད། ལྷ་ཁང་། ག་རེ་ལྷ་ཁང་རེད། ཁ་སང་ངས་རྒན་ལགས་སྒྲུང་ཅིག་བཤད་སོང་། རྒན་ལགས་སྒྲུང་ཅིག་བཤད་སོང་། འདི་དང་པོ་བཟོ་དུས་སྐབས་ས་དེ་ཚོ་ག་པར་ཁྱེར་སླེབས་རེད་ལ། སུས་ཁྱེར་སླེབས་རེད། གཙུག་ལག་ཁང་། ག་རེ་གཙུག་ལག་ཁང་རེད། ར་ས་འཕྲུལ་སྣང་གཙུག་ལག་ཁང་རེད་མ་རེད། ར་ས་འཕྲུལ་སྣང་ར་ས་གཙུག་ལག་ཁང་། ཨོ་ཡ། གཙུག་ལག་ཁང་རེད་ད། འདི་ཁང་པ་ཅིག་འདུག་འདི་ཁང་པ་འདི་ནང་ལ་དེ་གཙོ་བོ་ག་རེ་ཡོད་རེད་ཟེར་ན། ཇོ་བོ། གོ་སོང་། ཨ་གོ་སོང་། འདི་རེད་ད། ལྷ་སའི་ཇོ་བོ། འདི་ལྷ་ཅིག་འདུག་འདི་ལྷ་དེ་ག་པ་ནས་ཁྱེར་འགྲོ་རྒྱུ་རེད། རྒྱ་གར་རྡོ་རྗེ་གདན་འདུག་རྒྱ་གར་རྡོ་རྗེ་གདན། ཨོ། རྒྱ་གར་རྡོ་རྗེ་གདན་ཧ་གོ་ཡོད་ཨ། ཧ་གོ་ཡོད། རྒྱ་གར་རྡོ་རྗེ་གདན་ལ་མཆོད་རྟེན་ཆེན་པོ་ཞིག་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད། This the ཡ། ད་རང་ཚོ་ལྟ་ཤོག་ཨ། སུ་རེད། གཅིག་གཉིད་ཁུག་བསྡད་མི་འདུག་ཨ། ནོ། ཁུར་ཁུར་ན་ལབ་འདུག་ད་ཡ། འོ་དེ་དེ་དེ་འདུག་ཨ། འདི་འདི་འདི། ཨ་ཡ་ཡ། ཧོ་ཧ་གོ་འདི་ག་རེ་རེད་ཟེར་ན་རྡོ་རྗེ་གདན་ད། རྒྱ་གར་རྡོ་རྗེ་གདན། གོ་སོང་། ཨོ། མཆོད་རྟེན་རིན་པོ་ཆེ་སྐོར། འདི་ནས་འདི་ལྷ་ཞིག་འདུག་ཨ། འདི་ལྷ་ཞིག་འདུག་ཨ། འདི་ག་རེ། སྟོན་པ་ཤཱཀྱ་ཐུབ་པ། སྟོན་པ་ཤཱཀྱ་ཐུབ་པ། ང་ཚོ་ནང་ཆོས་འདུག་ཨ། ནང་ཆོས་དང་པོ་གསུང་མཁན་སུ་རེད། དང་པོ་ལབ་མཁན་སུ་རེད། ཁོ་རེད་ད། ལགས། གོ་སོང་། ང་ཚོ་ནང་ཆོས་སྦྱང་གི་འདུག་ང་ཚོ་ནང་ཆོས་སྦྱང་གི་ར། ནང་ཆོས་སྦྱང་ཡ་དེ་སུས་བཟོས་པ་རེད། དང་པོ་གསུང་མཁན་དེ་ཁོ་རེད་ད། གོ་སོང་། ཧ་གོ་སོང་ཨ། འོང་ཡ། ཁོང་གི་སྐུ་ཞིག་འདུག་ཨ། འདི་སྐུ་འདྲ་ཞིག་འདུག་ཨ། སྐུ་འདྲ་དེ་ག་པར་བཞག་ཡོད་རེད་ཟེར་ན་འདི་མཆོད་རྟེན་གྱི་ནང་ལོགས་ཡོད་རེད། གོ་སོང་། ཨ་ནི་དེའི་ནང་ལོགས་ཡོད་དུས་སྐབས་སུ། ད་ལྟ་ང་ཚོ་ལྷ་ས་ལ་ལྷ་ས་ཨ་ནི་གཙུག་ལག་ཁང་གི་ནང་ལོགས་ལ་ཇོ་བོ་ཟེར་སྐུ་ཞིག་འདུག་ཨ། ཇོ་བོ་ཟེར་ནས། འདི་སྐུ་ཞིག་འདུག་མི་འདུག་འདུག་འདི་སྐུ་ཞིག་འདུག་ཨ། འདི་སྐུ་དེ་ག་པ་ནས་ཁྱེར་ནས་སླེབས་རེད་ཟེར་ན། འདི་ནང་ལོགས་ནས་ཁྱེར་ནས་སླེབས་ཡོད་ད། འདི་ནང་ལོགས་ནས། ད་ལྟ་འདི་སྐུ་དེ་ག་པར་ཡོད་རེད་ཟེར་ན། འདི་སྐུ་དེ་འདི་ནང་ལོགས་ལ་ཡོད་རེད། འདི་གཅིག་འོག་ས་འདུག་ཁང་པའི་འོག་ས་འདུག་ཁང་པའི་འོག་ས་ནང་ལ་ཡོད་རེད་ད། གོ་སོང་ཨ། ཨ་ནི་ང་ཚོ་བོད་ལ་ཁུར་རྒྱུ་གི་ང་ཚོ་ཇོ་བོ་ཞིག་འདུག་ཨ། ཇོ་བོ་དེ་ག་པར་ཡོད་རེད་ཟེར་ན་འདི་དཀྱིལ་ལ་ཡོད་རེད་ཟེར་གི་འདུག་རྒན་ལགས་མཐོང་མྱོང་མེད་ད། འདི་ནང་ལོགས་ལ་ཁང་པ་སྟོང་པ་འདུག་ལབ་གི་འདུག་གོ་སོང་། གོ་སོང་། ཧ་གོ་སོང་ཨ། ཇོ་བོ་ག་ཅིག་བཞག་ས་ཁང་པ་འདུག་ལབ་གི་འདུག་གོ་སོང་། གོ་སོང་། ཨོ་ཡ། འདི་སུ་རེད་ཟེར་ན་སྟོན་པ་ཤཱཀྱ་ཐུབ་པ། གོ་སོང་། ཨ་ནི་འདི་མཆོད་རྟེན་ཞིག་འདུག་ཨ། འདི་མཆོད་རྟེན་འདི་ག་རེ་རེད་ཟེར་ན་སྟོན་པ་ཤཱཀྱ་ཐུབ་པ་གི་སྐུ་གདུང་མཆོད་རྟེན་རེད། གོ་སོང་། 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 སྟོན་པ་ཤཱཀྱ་ཐུབ་པའི་གི་སྐུ་གདུང་གི་མཆོད་རྟེན། གོ་སོང་། གོ་སོང་། ཨོ་ཡ། བྱང་ཆུབ་མཆོད་རྟེན་ཡོད་ལབ་གི་རེད། སྐུ་གདུང་མཆོད་རྟེན་ཡོད་ལབ་གི་རེད་ད། གོ་སོང་ཨ། ལ། ཨོ། ང་སང་ཅི་ལ་འདུག་འགྲིག་གི་རེད། ཡ་ཡ་ཡ་ཡ། མགྱོགས་པོ་ཤོག་ལོ། དེ་སྐུ་གདུང་མཆོད་རྟེན་འདི་འདུག་ཨ། མཆོད་རྟེན། ཨོ་ཡ། དེ་ཧ་གོ་སོང་། ཨོ་ཡ། ད་ལྟ། ད་རང་ཚོར་འདི་འོག་ནས་མར་དྲི་བ་དཔེ་མང་པོ་སླེབས་འདུག་ད། དྲི་བ་དཔེ་མང་པོ་འདུག་ད། གོ་སོང་། དྲི་བ་དེ་ཚོ་རེད་ད། དྲི་བ་དེ་ཚོ། ཨ་ནི། དྲི་བ་དེ་ཚོ་རྒན་ལགས་ཀྱིས་ནང་ལས་ནས་བསྐུར་ཡ་རེད་ད། གོ་སོང་ཨ། གོ་སོང་རྒན་ལགས། ནང་ལས་ནས་བསྐུར་ཡ་ཡིན། འདི་ང་ཚོ་ག་རེ་ཟེར། བདུན་ཕྲག་ཅིག་འདུག་བདུན་ཕྲག་དེ་ནང་འདི་ལ་ཚིག་གྲུབ་བཟོ་དགོས་རེད་ད། ཚིག་གྲུབ། ཚིག་གྲུབ་ཚང་མ་བཟོ་ཤེས་ཀྱི་ར། རྒྱལ་ཁབ། བོད་ཀྱི་རྒྱལ་ཁབ་ནི། ཨ་ནི་ག་རེ་ཟེར། ག་རེ་ཟེར། བོད་ཀྱི་བོད་རྒྱལ་ཁབ་ཀྱི་རྒྱལ་ས་ན་ལབ་འགྲིག་གི་ར། བོད་རྒྱལ་ཁབ་ཀྱི་རྒྱལ་ས་ན་ལྷ་ས་ལ་ཡོད་ཟེར་ཟེར་འདྲ་བོ། བོད་རྒྱལ་ཁབ་ཀྱི་ཨ་ནི་རྒྱལ་པོ་ནི་ ཨ་ནི་ཡོད་རེད་ཡོད་མ་རེད། ད་ལྟ་དེ་ཡོད་མ་རེད་ཟེར་འགྲོ། རེད་མ་རེད། བོད་རྒྱལ་ཁབ་ལ་རོགས་ཡོད་མ་རེད་ཟེར་བ་འདྲ། བོད་རྒྱལ་ཁབ་ནི་ཨ་ནི་རྒྱལ་ཁབ་ཆེན་པོ་ཅིག་ཡིན་ཟེར་ཡ་འདྲ་བོ་ད། གོ་སོང་། བོད་རྒྱལ་ཁབ་ལ་ག་རེ་ཡོད་རེད་ཟེར་ན་ནང་ཆོས་ཡོད་རེད་ལབ་ཡ་འདྲ་བོ་ད། བོད་རྒྱལ་ཁབ་ལ་ཨ་ནི་བླ་མ་རྩ་ཆེན་པོ་ཡོད་རེད་ཟེར་ཡ་འདྲ་བོ་ད། འདྲ་མི་འདྲ་བྲིས་ཤོག་རེད། གོ་སོང་། ཚིག་འབྲུ་བཟོ་དུས་སྐབས་སུ། ཧ་གོ་སོང་། ཚིག་འབྲུ་ག་རེ་བཟོ་དགོས་རེད་ཟེར་ན། རྒྱལ་ཁབ་ཅེས། རྒྱལ་ས་ཟེར་ན་ཧ་གོ་གི་རེད་བ། རྒྱལ་ས་ཟེར་ན་ག་རེ་ཡིན་པ། རྒྱལ་ས་ལ་ད་ཟེར། Capital. Capital ར། རྒྱལ་ས་ཅེས། རྒྱལ་ཁབ་ཟེར་ན། རྒྱལ་ཁབ། Country. Country རེད་ཨ། Country. སྦྱོང་རྩོད་ལ་ད་སྦྱང་རྩོད། སྦྱང་རྩོད་ཟེར་ན་སློབ་སྦྱོང་ལ་ང་ཚོ་སློབ་སྦྱོང་བྱེད་དུས་སྐབས་སུ་སློབ་སྦྱོང་འདི་བྱེད་དགོས་རེད་བྱེད་དགོས་མ་རེད། དབྱིན་ཇི་ནང་ག་ལ་རེད། Try ལ་མ་རེད། ར། ཨ་ནི་སྦྱང་བརྡར་བྱེད། སྦྱང་བརྡར་བྱེད་དགོས་རེད་བྱེད་དགོས་མ་རེད། བྱེད་དགོས་རེད། བྱེད་དགོས་རེད། བྱེད་དགོས་རེད་མ་གཏོགས་ང་ཡི་གེ་སྦྱང་དགོས། ང་ཡི་གེ་ཡག་པོ་ཤེས་དགོས་ཟེར་ཉལ་བསྡད་བསྡད་ཡོད་མ་རེད་མ་རེད། སྦྱང་རྩོད་བྱེད་པ། ཨ་ནི་ངའི་སློབ་སྦྱོང་ལ་ཉི་མ་རྟག་པར་ཨ་ནི་སྦྱོང་རྩོད་བྱེད་ཀྱི་ཡོད། ང་ཨ་ནི་སློབ་སྦྱོང་ང་ག་རེ་ཟ། བོད་ཡིག་སྦྱང་རྩོད་བྱེད་པ་ལ་དགའ་པོ་ཡོད་ཟེར། རེད་མ་རེད། སློབ་སྦྱོང་ལ་སྦྱང་རྩོད་ནི་གལ་ཆེན་པོ་རེད་ལབ་ཡ་འདྲ་བོ། གོ་སོང་། ཨ་ནི། རྗེས་མ་རང་ཚོ་ཚིག་འབྲུ་བཟོ་ར། ཚིག་འབྲུ་བཟོ་དུས་སྐབས་སུ་རང་ཚོ་གིས་ཧ་མ་གོ་ན་རྒན་ལགས་ལ་སྐད་ཆ་དྲིས་ཨ། གོ་སོང་། ཡ་ཡ། ཡང་ན་ག་པར་དྲི་དགོས་རེད། ང་ཚོ་Google Translate དུ་དེ་ནང་ལ་བེད་སྤྱོད་བཏང་དང་། དཔེ་ཡག་པོ་རེད། དཔེ་ཡག་པོ། ད་ལ་ཨ་ནི་དེ་རྗེས་ལ་ང་ཚོ་ད་གྲོང་ཁྱེར་ཟེར་ན་ཧ་གོ་སོང་། ཡོད། གྲོང་ཁྱེར་ཟེར་ན་ག་རེ་ཡིན་པ། City ར། City. ཕོ་བྲང་ཟེར་ན་ཧ་གོ་ཡིན་པ། ཕོ་བྲང་ཟེར་ན་བླ་མ་ཆེན་པོ། ཨ་ནི་རྒྱལ་པོ་དང་དེ་ཚོ་བཞུགས་ས་དེ་ལ་ག་ལ་ཟེར་ན་ཕོ་བྲང་། བཞུགས་གནས་ཟེར་ན་ག་རེ་ཡིན་པ། བསྡད་ས་རེད་མ་རེད།